ཡང་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དཔལ་ལྡན་འབྲས་དཀར་སྤུངས་པའི་གྲྭ་ཆུང་ཞིག་ང་སྤེན་པ་ཚེ་རིང་གི་གཏམ་བཤད་ལ་མི་འགྲོ་བའི་རྒྱུ་མཚན་ཆེན་པོ་དགུ་གཤམ་གསལ། དང་པོ་ནི། ཁོ་བོ་ནི་གོང་ས་མཆོག་རང་གི་ཐུགས་འདོད་ལྟར་དོན་གཅོད་ནས་གནས་དབྱུང་བཏང་ཟིན་པའི་མི་ཞིག་ཡིན་པ་ཟུར་ལྟའི་ལེབ་མཐོང་ཡིན་པ་དང་། དེ་འདྲ་བའི་མི་ཞིག་ལ་གུས་བཀུར་དང་རྒྱབ་སྐྱོར་བྱེད་པ་ནི་གོང་ས་མཆོག་ལ་ཁྱད་གསོད་དུ་འགྲོ་བའི་ལས་ཤིག་ཡིན་པས། ཁོ་བོ་གཏམ་བཤད་དེ་དུས་ནམ་ཡང་ཉན་ཐུབ་མེད། གཉིས་པ། ཁོ་བོ་ནི་སྤྱི་ཚོགས་ནང་དུ་མི་ཚབ་ལངས་མ་རབས་པ་ཡིན་པ་དང་། ཀ་དག་སྤྲུལ་སྐུའི་བཟང་ངན་བར་དུ་དཀྲུག་མཁན་ཞིག་ཡིན་མིན་སོགས་རྙོག་གླེང་ཅན་གྱི་མི་ཞིག་ཡོངས་གྲགས་སུ་ཆགས་ཡོད་སྟབས། མི་ཡི་ཀུན་སྤྱོད་ལས་འདས་པའི་སྤྱོད་ངན་ཚང་བའི་མི་ཞིག་ལ་ང་ཡི་འགོ་ཁྲིད་ཞིག་ལ་ངོས་ལེན་ཞུ་ཐབས་བྲལ། གསུམ་པ། ཁོ་བོ་ནི་རྒྱུན་དུ་ཤེས་པ་རང་བཞིན་དུ་མི་ནན་པ་དང་སྨྱོན་པ་ནང་བཞིན་ར་བཟི་ཞིག་ཡིན་པ་སྤྱི་ཚོགས་སུ་ཡོངས་གྲགས་སུ་ཆགས་ཡོད་པ་དང་། དེ་འདྲ་བའི་ར་བཟི་ཞིག་བོད་མི་ས་ཡ་དྲུག་གི་འཐབ་རྩོད་དང་འགོ་ཁྲིད་དང་རྒྱལ་བའི་དགོངས་པ་སྒྲུབ་ཐུབ་མཁན་ཞིག་དུས་ནམ་ཡང་ཡིད་ཆེས་དང་རེ་བ་རྩ་བ་ནས་མེད། བཞི་པ། ཁོ་བོ་ནི་གདན་ས་ཁག་གི་དགེ་འདུན་པ་ཚོས་བོད་ཀྱི་གྲྭ་བཙུན་ཡོངས་ལ་རྒྱ་ནག་གུང་ཁྲན་ནང་བཞིན་ཟུར་ཟ་དང་དམའ་འབེབས་དང་མཐོང་ཆུང་ཚད་ལས་བརྒལ་བ་བྱས་ཟིན་པ་དང་བྱེད་བཞིན་ཡོད་པ་དང་། ངའི་གྲྭ་བཙུན་ཞིག་ཡིན་པའི་ཆ་ནས་གུང་ཁྲན་ནང་བཞིན་མི་ཞིག་ལ་མཐའ་གཅིག་ཏུ་རྒོལ་ལན་བྱེད་པ་མ་གཏོགས་པ་ཕོར་པ་ཙམ་ཡང་འདུ་ཤེས་མེད། ལྔ་པ། ཁོ་བ་སྲིད་སྐྱོང་མིང་འཁྱེར་བ་ནས་བཟུང་སྟེ་ཡར་རྒྱས་སྣེ་གཅིག་མེད་པ་མ་ཟད། ད་ལྟའི་ཕྱོགས་གཉིས་སུ་གྱེས་བཞིན་པའི་ཁྲིམས་ཞིབ་པ་དང་སྤྱི་འཐུས་ལྷན་ཚོགས་གཉིས་ཀྱི་བར་འདུམ་ལྟ་བུ་གནས་དགོས་ཀྱང་། དེ་ལྟར་མི་བྱེད་པར་ཕྱོགས་གཅིག་ཁོ་ན་རྒྱབ་སྐྱོར་དུ་ལངས་པ་ནི། འགོ་ཁྲིད་ཞིག་གིས་འགན་མ་འཁུར་བའི་ཕྱོགས་ཞེན་ཁོ་ན་ལས་བྱས་པ་ཡིན་པ་དང་། དེང་སང་དུས་ཚོད་ལ་དེ་འདྲ་བའི་མི་ཞིག་དུས་ནམ་ཡང་དགོས་པ་མེད། དྲུག་པ། དེ་སྔོན་བོད་མི་སུ་གང་གིས་ཀྱང་ངོས་ལེན་དང་གཏམ་བཤད་བྱས་མ་མྱོང་བའི་ཧ་ཅང་གི་སེམས་ཕམ་པའི་གཏམ་ངན་ཞིག་བོད་ཀྱི་ལོ་རྒྱུས་ནང་དུ་བྱུང་མྱོང་མེད་པའི་སྤེན་པ་ཚེ་རིང་གིས་ཉེ་ཆར་ཨ་རི་ལ་ཕྱོགས་བསྐྱོད་སྐབས་སུ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་གཏམ་ངན་ཞིག་བསྒྲགས་པ་དེས་གཞིས་བྱེས་བོད་མི་ཡོངས་ལ་སེམས་ལ་རྨ་ཁ་ཆེན་པོ་ཞིག་བཟོས་ཡོད། བདུན་པ། ད་ལྟར་ང་རང་ཚོ་ཡི་སྤྱི་ཚོགས་ནང་དུ་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་མེད་པའི་རྙོག་གླེང་ཆེན་པོ་འདི་ལྟ་བུ་བྱུང་ས་གཙོ་བོ་ནི་ཁོ་ཡིན་པ་མ་ཟད། ཁོ་རང་ཉིད་ཀྱིས་ཀྱང་རྙོག་གླེང་བྱུང་རྐྱེན་ང་ཆགས་པ་རེད་མ་གཏོགས་ཞེས་སོགས་བཤད་པ་ལྟར། ཁོ་བོ་ནི་བོད་མི་ཆོལ་ཁ་གསུམ་གྱི་རྙོག་གླེང་བྱུང་ས་རྐྱེན་པ་ལ་བརྟེན་ནས་ང་ཚོའི་བོད་མིའི་ནང་ཁུལ་དུ་མཐུན་སྒྲིལ་མེད་པ་ཆགས་ཡོད། བརྒྱད་པ། ཁོ་བོ་ནི་རྒྱུན་དུ་གཏམ་བཤད་སྐབས་སུ་ངོ་ཚ་ཁྲེལ་མེད་ཀྱི་ཐོག་ནས་ཚིག་སྔ་ཕྱིར་མི་མཐུན་པ་དང་ཧམ་བཤད་དང་རྫུན་བཤད་གྲངས་ལས་འདས་པ་ཁྱབ་བཞིན་པ་དང་། དེ་འདྲ་བའི་ངེས་གཏན་མེད་པའི་གཏམ་བཤད་ཉན་པ་ལས་མ་ཉན་པའི་དགེ་མཚན་ཆེ་བ་དང་། ཉན་དུ་སོང་ཀྱང་དུས་ཚོད་ཆུད་ཟོས་སུ་འགྲོ་བ་ལས་མ་འདས་སོ། དགུ་པ། བོད་མི་མང་ཤི་གསོན་གཉིས་ལ་རེ་བ་འཆང་ས་དང་སྐྱབས་སུ་འགྲོ་ས་ནི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དང་སྐུའི་ཡང་སྲིད་རེད། དེ་ནི་རྒྱ་གུང་ཁྲན་ལ་བཙོངས་ཚར་བ་སོང་ཙང་མགོ་ལ་ཀླད་པ་ཡོད་པའི་བོད་མི་ཞིག་ཡིན་ན་ནམ་ཡང་ཁས་ལེན་ཐབས་བྲལ། རྒྱུ་མཚན་འདི་དག་ལ་བརྟེན་ནས་ཁོ་ལ་ངོ་རྒོལ་ཁྲོམ་སྐོར་བྱེད་མི་ཕོད་པ་དང་བྱེད་མི་འོས་པ་གང་ཡང་མིན་ཀྱང་། ང་ཚོ་རབ་བྱུང་ཞིག་ཡིན་པའི་ཆ་ནས་མི་ཚེའི་ཆ་གང་ཡོད་སྤངས་པ་འབད་དགོས། སངས་རྒྱས་ཀྱིས་བཤད་པ་ལྟར་ཆོས་འདུལ་བ་དང་མཐུན་པ། དགེ་འདུན་གྱི་སྡེ་ལ་སྐུར་བ་འདེབས་པ། ཁྱིམ་པ་ལ་ལྷུང་བཟེད་ཁ་སྦུབ་པ་ལྟ་བུ་གནས་ན་དངོས་སྡིག་ཆུང་བ་སེམས་སོ། ང་ཚོ་གདན་ས་སློབ་གཉེར་ལ་གནས་བཞིན་པའི་ང་ལྟ་བུར་ཆོས་གྲོགས་མང་པོ་ཞིག་གིས་ཁོ་ལ་དེ་འདྲ་རྣམ་འགྱུར་ཞིག་སྟོན་དགོས་དོན་ནི། ཁོས་རང་ཉིད་ཀྱི་སྒོ་གསུམ་གྱི་བྱ་སྤྱོད་ངན་པ་ཁོ་ན་ཡིན་པ་ལས་ཆོལ་ཁ་དང་ཆོས་ལུགས་ལུང་ཚན་གང་ཡང་གནད་དོན་མིན་པ་མ་ཟད། ཚོགས་པ་དང་སྤྱི་སྒེར་སུ་ཞིག་གིས་ཕྱོགས་ཞེན་བྱེད་པ་རྩ་བ་ནས་མིན་པ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་གཟུར་གནས་བློ་ལྡན་པའི་རྒྱ་ཆེ་མང་ཚོགས་རྣམས་ཀྱི་ཐུགས་ལ་ངེས་པར་འཛིན་རོགས་ཞུ། གཞིས་བྱེས་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་སྡེ་ཆེན་པོ་གྲལ་མཐའ་བ་གྲྭ་ཆུང་ཞིག་གིས།